ནི་ནི་བཀྲ་ཤིས་བདེ་ལེགས། ཨན། ཨན། ཨོ་དེ་རིང་ནང་མཚམས་ལ་འདུག་ནི་ཚོ་ག་པར་འགྲོ་ཡ་རེད་ང་ཚོ། ག་པར་འགྲོ་ཡ་རེད། སི་ཀི་ལ་ད། And hotel. Yes. ཨ་ལེ་ཨོ་ཁེ། Oh my God. དེ་ང་ཚོ་དེ་སླེབས་འགྲོ་ག་ལ་སྐར་མ་15་ཙམ་ཞིག་མི་འདུག་རོ། དེ་ཊ་ར་ཕིག་ལྷག་སྟེ། ཊ་ར་ཕིག་ཞུ་དུ་མི་ག་ཚད་ན་དེ་སྐར་མ་11་སྟེང་དུ་11་མི་ནིཊ་སྟེང་དུ་ད་དེ་ལ་ཁོ་རང་སྐར་མ་10་འགྲོ་ཚར་སྟངས་ང་ཚོ་ཡིན་ར་གནས་ཚུལ་ལ། ད་ཁོ་དེ་ཨའི་པེ་ཌ་སྤྲད་ཤེས་པ་ད་ད། ཊ་ར་ཕིག་ལ་ཉེབ་ཏོ་ཚད་རེད་བསམ་སོང་བོ་རིང་། ཉིན་ཅིག་སྐར་མ་10་མ་ཞིག་ཉམས་མ་སོང་ཁོ་མོ་ཊ་ལ། འདི་ཕྱི་ལོགས་ལ་དེ་འདྲའི་རོ་ཅིག་ཏུ་བྱས་ངས་མོ་ཊ་ཚུགས་ཀྱི་རེད་ད། ཐ་ལ་ཆུ་བེ་རེད་ད། འདི། Yay! Traffic. One of my favorite games. ན། Oh my God. ཤི་ནས་འགྲོ་སྐད་ཚུལ་གཅིག་ལ་དེ་ཨེག་སི་ཌེན་ཊི་ཆགས་ཡིན་ཟེར་བ་དོང་ལ། Yeah. ཡ་ཨེག་སི་ཌེན་ཊི་ཆགས་སོང་ས་ག་རེ་ཆགས་ན་ཧ་མ་སོང་ཟེར་ལ། Oh my gosh. ཚུལ་གཅིག་སྒོར་སྐད་ཀུན་ཆུ་སོང་། Yeah. Oh my God. ད་ཤི་ནས་ལས་ཏེ། མ་ཟ། ད་ངས་ཁོ་དུག་ལོག་ལམ་སང་གཡོག་ར། མགྱོགས་པོ་མགྱོགས་པོ་གཡོག་འདི་གནས་ཚུལ་དང་ང་། Ready, right, ready. ཨ་མ་གནམ་གཤིས་སྐྱིད་པ་ལ་གནམ་གཤིས་དཔེ་དྲོ་པོ་འདུག་ཨེ། འདུག་ཨ་གནམ་གཤིས་ཧོ་ཊི་འདུག་ཨ། གྲང་མོ་མི་འདུག་ཨ། Yeah, he's, yeah, he Hot རེད་འདུག་ཨ། ཨ་ཧ། But ice. ཡ། ཕ་ཆུ་པུ་ར་ཨའི་སི་ཆགས་འདུག་ཨ། Yeah. ཕ་མཐོང་དེ་དེ། དེ། དེ་ག་ལ་ཨའི་སི་ཀེ་ཊི་བཏང་འགྲིག་ཚར་ད། Yeah. ཨའི་སི་ཀེ་ཊི་བཏང་ཚར། ཡ། དེ་ཁོང་ཚོ་ཚ་ཡིན་ཟེར། No, no, ཁ་ཅི་དེ་ཁ་ལྟ་དེ། པོར་ཏོ་གི་དེ་དེ་ཨ་ལེ་དེ་དེ་ཞིག་ཕ་ལྟ་དེ་ཁོ་ཚོ་ལྟ་དེ་ཕ་ག་ལ། ཨ་ཕ། ཨ་ཕ་ལིང་མ་རོ་ཨ་ནི། ཡ། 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 ཨ་ཕ་ད་ད། སྒོ་གཅིག་པོ་བསྟན་ད། སྐྱིད་པོ་འདུག་གས། Yes. ཨ་ཡ་ད་ང་ཚོ་འདི་winter last year ski རོ། ག་ལ་ཡིན། Let's go, baby, support. Yeah. Hello. Hello, guys. Lada. Hello, guys. We are here in Ice ski. Ice ski. Porto. Skiing. Yeah, skiing ཅིག་ཡོད་རེད། Ski, ski, right, ནེ་ཙོ་ལ། Yeah. Wow, དཔེ་གནམ་གཤིས་དཔེ་ཡག་པོ་འདུག་ཨ། Yeah. གྲང་མོ་མི་འདུག་ཨ། Yeah. Yeah, weather is good, right, ནེ་ཙོ་ལ། Yeah. གནམ་གཤིས་དཔེ་ཡག་པོ་འདུག་བྱས་ཏེ། དེ་འདྲའི་འགྲོ་ཞུ་རེ་ཡང་ཨ་གན་འདི་སེམ་པལ་ཞིག་འདི་ག་ཚོད་ལས་ལ་ར་གནས་ཚུལ་དེ་ཚོ་ཡག་པོ་འདུག་སྤུ་གུ་ལ་ཡག་པོ་འདུག་དེ་ལ། ས་ཆ་དཔེ་ཡག་པོ་འདུག་སྤུ་གུ་ལ་ཨ་ནི་སྤུ་གུ་ལ་ཁེ་པོ་འདུག་པ་རའི་སི་གོང་འདི་དེ་ལ་ཁེ་པོ་འདུག་སྤུ་གུ་ལ་སྒོར་མོ་44་འདི་མ་ཤེས་པ་འདུག་མིན་སྤུ་གུ་ཚང་མ་ལ་མ་ད་སྤུ་གུ་བ་ཚོ་གནས་ཚུལ་འགྲོ་འདི་གམ་འདི་ཚོ་རེད་ར། རེན་ཊལ་པེ་ཤ་མ་ཤི་སྤྲད་དགོས་མི་འདུག་ལིབ་ཧྥི་རི་རེད་ཤག་རའིཊ་གནས་ཚུལ་ལ། ཝིག་ཨེན་ཌ་ལ་ཏིས་གོང་ཆེ་འདུག་ཝིག་ཌེ་སི་ལ་ཏིས་ཁེ་འདུག་ད་ཝིག་ཨེན་ཌ་འགྲོ་བ་ཡིན་ན་ང་ཨེ་ཌལ་ཊི་ང་གཅིག་པོ་ལ་130་སྤྲད་དགོས་རེན་ཊལ་ཅན་དུ། རེན་ཊལ་དང་ཚང་མ་བསྡོམས་ནས་རེད་བ། ཨ་ནི་གནས་ཚུལ་ཡིན་ན་སྒོར་མོ་44་མ་ཤི་སྤྲད་དགོས་མ་རེད། ཨ་ནི་ཝིག་ཌེ་སི་ལ་ཡིན་ན་སྒོར་མོ་82་རེ་གཅིག་རེད་ཤག་མི་གཅིག་ལ། ཡ། དེ་འདྲའི་འགྲོ་ཞིག་རེད་ཤག་ཅེ། ཨ་ནི་དེ་རིང་ད་ང་ཚོ་ད་ཅིག་ནི་བྱེད་ཡར་དང་པོ་བྱས་ན། དེ་ཊ་ར་ཕིག་ལ་ཞུ་ལྷག་སོང་ཨ་ནི་ཚོ་ར། ཡ་ཏིས་ཀོ། པོར་ཏོ་འགྲོ་སྐད་དེ། ཤར་ལ་འགྲོ་སྟེ། Oh my God འགྲོ་སྟེ། ག་འདྲ་འགྲོ་སྟེ། ཝུ་ཧུ། ལམ་སང་འགྲོ་སྐད་པོར་ཏོ་ངས་ཝེཊ་བྱས་ལེ་དེ་ཁོ། དེ། Oh my God. ཨའི་ཀེ་དེ་ཊརན་ག་འདྲ་ཅིག་དེ་ཁོ། དེ། པོར་ཏོ། ག་རེ་རེད་ཤེས་དེ། པོར་ཏོ་བོད་གཞས་བཏང་ད། བོད་གཞས་བཏང་དགོས་རེད། ཁོ་རང་མིང་ལ་ཡི་ནེ་ནེ་ལ་ཡི་བས། སོ་སོ་མིང་ལ་ཡོད་ནེ་ནེ་ལ་ནི། གནམ་ས་དམར་པོ་ཆེ་ནས་འཛམ་གླིང་ཡོངས་ལ་འཁོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཁོང་གི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཨ་ནི། རྒྱ་ཞིག་བཏང་ད། अकेले हैं। तो क्या गम है? चाहे तो बस हमारे बस में क्या नहीं, बस एक हमारे turn by turn. Okay. बस एक जरा। हमारे restart, ད་ལེ་རུ་དུ་པོར་དུ་ཡོད་མ་རེད། साथ हूँ तेरा। तेरे तो है हम। बापों से सनम। अकेले हैं। अकेले तो क्या गम है? ཨ་ཕ་ལ་ད། ཨ་ཕ་དྲན་པ་བརྗེད་ཤག Hey, what? Yeah. I didn't, I remembered. གལ་སྲིད་ང་ལ་གཤོག་པ་ཡོད་ན། ཁྱེད་རང་གླིང་ག་ཚང་ད་ཡོང་ས་རེད། ངའི་མི་ལ་མཆོད་པ་ཐོག་ཏུ་སྐྱེས་བུའི་ཟས་ཁྱེར་བ་བགྱིད་འདུག་ངའི་མི་ཚེ་འགྱུར་བ་ཕྱིན་སོང་རེད་པོར་ཏོ། ངའི་མི་ཚེ་འགྱུར་བ་ཕྱིན་འགྲོ། ཡ་ལེ། ཡ་ནི་ཚོ་ལེ་ཏྲ་འདི་ད། ད་ད་ད་ཕ་གདོང་ལ་ད་པོར་ཏོ། ཨོའི་པོར་ཏོ། ཇོ་ཙ་སྐེ་ཁོ། དེ་ཁོ་ཇོ་ཙ་སྟེ། ག་རེ་ཀོ་ར་གེ་ཡ་ཤོ་བ་ལ་ཤོ་ཤོ་ཤོ། རྣལ་འབྱོར། ཝེ། Oh, you were there? རྣལ་འབྱོར་དེ་ཨ་ཕ། Good news, Lena. Somebody is gonna go and break in somebody's house. ལེ་ར། ད་ལེ་རུ་འདི་ད་པ་ལ། I'm gonna land. Go baby go ལ་ད། Go baby go. Go baby go. Go go go. པོར་ཏོ་ཆ་ཤ། Oh my God, are you okay? ག་འདྲ་འགྲོ་གི་འདུག་གོ། Oh my God, རྣལ་འབྱོར་ལགས། འདི་ཤེག་ཅིག་རེད་ད་བི་ཌིའོ་འདི། Oh no. ཁ་ལག་དེ་འདྲས་མ་ཞིམ་འདུག་དེ་ལ་བྱས་ཏེ། འདི་པི་ཛ་ཅིག་ཡོད། Right, ནེ་ཟུ་ལ། We have pizza and soup there. Hey, chicken soup. Again. Yes. དེ་ཕྱི་ལོགས་ལ་དེ་འདྲས་ར། Where's my lemonade? Ooh. ཨ་མི་རེད་དེ། Wow. ཨ་ཡོ་ད་མགྱོགས་པོ་ཡོད་པ་ཁ་ལག་ཟ་རོགས་ནི་ཙི་ལ། ད་ནང་ཚ་ཚ་སྟེ། And we want to go hotel. རང་དབང་ཚ་ད་ཧོ་ཊེལ་ཧོ་ཊེལ་འགྲོ་ཡ་ཡིན་པས། ཡ། ཧོར་ད་སྐད་མ་རྒྱག་ད། ཨོ་ཆུ། ད་གྲང་མོ་འགྲོ་གི་འདུག་བ། Let's go, baby. ག་ལ་ཡིན་ལ་ད། Let's go, baby. པོར་ཏོ། ཁྱོད་བེ་བི་ག་བ། I'm you. ཀྱེ་པོར་ཏོ། I love you, Nezo. I love you too. ག་རེ་ལེན་པས། But the main part is the main part is you have to be careful. Oh, that's good. Careful བྱེད་དགོས་ར། ཡག་པོ་ག་ལེ་གཟབ་གཟབ་བཏང་དགོས་ར། Yeah. Yes. To not fall. ད་འགྲིག་སོང་བས། ད་འགྲོ་གས། ང་ཡང་ནི་ཅོག་པོ་ཁྲང་བ། མ་རེད། ད་འདི་ག་ཚོད་བྱེད་གས། ཚར་གཅིག་གཉིས་བྱེད་གས། གཉིས་བྱེད་གས། གཅིག་གཅིག་བྱེད་གས། ཨ་འགྲོ་གས། ཡ། འདོད་པ་ཁེངས་སོང་དེ་རིང་། ཨིན་ཇོའི་བྱས་སོང་། ཡ། Last video རྒྱག་ཨོ་ཁེ་ཁྱེད་རང་། Okay. ཁོ་རྒྱུག་པ་མ་ཟ་ད་ཅིང་། Oh my god. ཁོ་ད་དེ་འདྲའི་མགྱོགས་པོ་འགྲོ་གི་འདུག་ཁོ་ད། འདི་ག་འདྲས་འགྲོ་གི་འདུག་ཁོ། ད་ངས་གདོང་གདོང་འགྲོ་གི་འདུག་ག་འདྲས་འགྲོ་གི་འདུག་ཝའོ་གནས་ཚུལ། འདི། ཝའོ། དཔེ་ཡག་པོ་བྱས་སོང་གནས་ཚུལ། Right? གཅིག་མཉམ་དུ་བྱས། ཡ། རྒྱུག་པ་གཅིག་མ་ཟ་བྱས་སོང་། ཡ་ད་འགྲོ། ཨོ་ད་ཚར་སོང་གནས་ཚུལ་ལ། ད་ཚར་སོང་བས། ཡ། གནས་ཚུལ་གཅིག་པུ་སུ་ལྟ་ཡོད། ག་དུ། ཝེ། འདི་སྦྱར་དགོས་དམ། ཨོ་དེ། Yeah, it's good now. ཨོ་གནས་ཚུལ། ད་ང་ཚོ་གནས་ཚུལ་འགྲོ་གོ་ར་པ་ལ་ར། Yeah. Yes. We already picked a room. Yes. ཧོ་ཊེལ་ཅིག་བུག་བྱས་ར། ཧོ་ཊེལ་ལ་འགྲོ་ར་གནས་ཚུལ་ལ། Yeah. ད་ང་ཚོ་དེ་ཧོ་ཊེལ་ལ་རུམ་ལ་རུམ་དེ་འདྲའི་འགྲོ་ཅིག་རེད་ཤག་གནས་ཚུལ་ལ་ཏི་ཏི་ཅི། དེ་གནས་ཚུལ་ད་ང་རུམ་བྱས་ར་དེ། དེ་འདྲའི་ཅིག་རེད་ཤག་རུམ་དེ། ཨ་ནི་འདི་ནང་ལོགས་ལ་དེ་འདྲའི་འདུག་ཞུ་གང་དེ། Bathroom. རོ། ཨ་ནི་ཊི་ཝི། ད་ལ་ཡང་ཐབ་ཚང་དང་པུ་ར་འདུག་མི་ཡང་ད། ད་ཊོ་སི་ཊར་ཐབ་ཚང་པུ་ར་འདུག་དེ་ཡང་ད། རོ། ཀོ་ཧྥི་དང་ཚང་མ་ཡོད་ས་རེད། ཡ་དེ། ཚང་མ་འདུག་ཡ་ད། ཧྥི་རིཇ་བི་འདུག་ཡ་ཡག་པོ་འདུག་འགྲིག་ཤག་ཨོ་ཁེ། ད་ཉལ་ར་པ་ལ་ར། ཨ་ནི་ག་ལ་བར་ཚང་མ་ལ། Please like our video. Like, share ག་ལ་བར། Like, share and subscribe our video. ཨ་ནི་གལ་སྲིད་ཁྱེད་ཚོ་བི་ཌིའོ་དགའ་ན་ག་རེ་བོད་སྐད་ལ་ད། གལ་སྲིད་ང་ཚོ་བི་ཌིའོ་དགའ་ན་ཞུ། ག་ལ་ཞུ། The like button. Like button ལ་ཞུ་ད་ཡ། ཉི་མ་སྙིང་རྗེ་མོ་རེ་ཞིག་ལབ་ཀྱི་ཡོད་ཀྱི། Okay, good night. Love you all. Love you all.